རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། དེ་རིང་2025ཟླ་བ་3པའི་ཚེས་26རེས་གཟའ་མིག་དམར་གྱི་ཉིན་འདི་རེད། དེ་རིང་གི་ལྷན་རྒྱས་གསན་རོགས་གནང་རྒྱུའི་ལེ་ཚན་འདིའི་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་ལས་ཉིན་དགུ་པའི་ཚོགས་ཐུན་དང་པོའི་སྟེང་ཉེ་ཆར་མ་སུ་རི་བོད་ཁྱིམ་ནང་སློབ་ཕྲུག་ཆུང་ཆུང་ཁག་ཅིག་གི་ཐུན་མིན་གྱི་རྙོག་གླེང་ཞིག་སྤྱི་ཚོགས་དྲ་རྒྱའི་ནང་ཁྱབ་སྤེལ་དང་གླེང་སློང་ཤུགས་ཆེ་བྱུང་བ་དེའི་སྐོར་བཀུར་འོས་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ནས་དོགས་འདྲི་གནང་བར་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ལན་འདེབས་གསལ་བཤད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། གོ་སྐབས་གནང་བ། ད་ལྟ་ཤེས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས་དྲི་བ་དང་ནི་བསམ་ཚུལ་ཁ་ཤས་ཞུ་མགྱོགས་མགྱོགས་ཞུ་བཞག་ཡིན། ད་དེ་ཡང་ང་རང་དང་འབྲེལ་བ་འདྲ་བོ་ཅིག་ཆགས་འགྲོ་གི་འདུག་དེ་མ་སུ་རི་སློབ་གྲྭ་ལ་བར་སྐབས་ཤིག་ལ་གནས་སྟངས་བྱུང་བ་རེད། དེ་བྱུང་བའི་སྐབས་ལ་ཡ། སོ་སོ་ཕ་གིར་མ་སུ་རི་ལོ་12ཧྲིལ་པོ་བསྡད་རྒྱུ་ཡིན་དུས་ཙམ་པ་ལ་དགེ་རྒན་རེ་ཟུང་གི་མིང་བཏོན་རྒྱུ་འདྲ་ཐོན་ཡོང་དུས་བློ་ཕམ་ཏོག་ཙམ་བྱུང་། ག་རེ་ཟེར་ན་དོ་བདག་དགེ་རྒན་ཁ་ཤས་ཤིག་ང་ལོ་བཞི་ལྔ་སློབ་སྦྱོང་བསླབ་མྱོང་སོ་སོ་ལ་དེ་འདྲའི་ཅིག་ད་མེད་བསམ་པ་འདྲ་བོ་ཞིག་ཡོད། དེ་ཡིན་ཙམ་པ་ལ་ད་དེའི་གནས་སྟངས་སྒང་ལ་ཡང་ང་ཇུས་གཏོགས་གསར་པ་རེད་བཤད་ག་ཅིག་འགྲོ་དུས་ཙམ་པ་སོ་སོ་བརྟག་དཔྱད་བྱེད་ས་དང་འགྲོ་སྟངས་བྱེད་འདོད་ཡོད་མ་རེད། ཕྱི་ལོགས་བསྡད་ཀྱི་ཡོད་དུས་གོ་ཡ་ལ་ཡ་ད་དེ་ཤེས་རིག་ལས་ཁུངས་ནས་དཔྱད་ཞིབ་ནས་གནང་གི་ཡོད་རེད་ཟེར་ཅིག་གོ་བྱུང་། ད་དེ་ག་གེ་སུ་ཡོད་མེད་ངས་མི་ཤེས། ཡོད་པ་ཡིན་ན་ནི་དེའི་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་ཆགས་པ་རེད་པས། སུས་ནོར་བ་རེད་པས། སུས་འགྲིག་གི་རེད་པས། དེ་འདྲ་ཅིག་གནས་སྟངས་ཅིག་ཧ་གོ་ན་ཡག་པོ་འདུག་རྩ་བའི་ད་མི་མར་ཐོན་ནས་བཤད་མཁན་དེ་ཚོ་འགྲོ་སྟངས་འདྲ་བོ་ཅིག་རེད་འདུག་ང་ཚོ་བོད་པ་མང་ཆེ་དྲང་པོ་དྲང་བཞག་དཀྱིལ་ལ་བསྡད་ནས་སོ་སོ་ཁྲིམས་ཁང་དང་ཁྲིམས་རྩོད་པ་མེད་ཙང་སྐད་ཆ་བཤད་ཀྱི་མི་འདུག་བ། ད་ཕྱོགས་གཅིག་བཤད་བསྡད་དུས་ང་ཚོའི་གོ་ཡ་ཕྱོགས་གཅིག་བཤད་བསྡད་ཀྱི་རེད་བ། ད་ཉམས་ཞིབ་བྱེད་མཁན་ཅིག་ཕྱིན་རྗེས་ཕ་གིའི་གནས་སྟངས་ག་འདྲ་རེད་འདུག་ཅིག་ཕྱོགས་ཡོངས་ནས་སྐད་ཆ་བཤད་པ་ཡིན་ན་སློབ་གྲྭའི་མིང་ཆད་ཅིག་མ་ཆགས་པ་བྱས། ཡང་དོ་བདག་ཕྲུ་གུ་དཀའ་ངལ་དངོས་གནས་འཕྲད་ཡོད་དང་མེད་ཀྱི་གནས་སྟངས་དེ་ཅིག་མགོ་ཚོས་དེ་འདྲ་གི་ཁྱད་པར་ཞིག་འགྲོ་གི་རེད་བསམ་གི། དཔལ་ལྡན་ཚོགས་གཙོ་ཐུགས་རྗེ་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་མ་སུ་རི་བོད་ཁྱིམ་དེ་རེད་ཤག་མ་སུ་རི་བོད་ཁྱིམ་དཀའ་ངལ་ཞིག་བྱུང་བ་རེད་ཟེར་ནས། ད་འདི་གསུང་གི་ཡོད་ས་རེད། བཀུར་འོས་སྤྱི་འཐུས་ཀྱིས། ད་ང་དཔལ་ལྡན་ཚོགས་གཙོ་མཆོག་ཉིས་སྟོང་22། 23། 24ནང་ལ་ང་ཚོ་བཅར་ཡོད་རེད། ད་གནད་དོན་འདི་བྱུང་བ་དེ་ཤེས་རིག་ལས་ཁུངས་དངོས་གནས་ཤེས་དགོས། ང་ཚོ་དྲ་རྒྱ་ནང་འཛུལ་ནས་འདི་འདྲ་བྱེད་ཡ་དུས་ཚོད་ག་པར་ཡོད་རེད། སུས་ག་རེ་ལབ་ཀྱི་འདུག་སུས་གང་བཤད་ཀྱི་འདུག་སུས་བསྟོད་བསྔགས་དང་སུས་སྨད་ར་ཕབ་ལྟ་ཡ་ཁོ་རང་མེད། ཁྱད་པར་ཏིལ་འབྲུ་ཙམ་ཡོད་མ་རེད། ད་ག་རེ་བྱས་པ་རེད་ཟེར་ན། 2024། 2025གི་སྤྱི་ཟླ་དང་པོའི་ཚེས་30ལ་ཤེས་རིག་དྲུང་ཆེ་ང་གཉིས་ལྡི་ལི་ལ་རྒྱ་གར་དབུས་གཞུང་གི་ཤེས་རིག་ལས་ཁུངས་བཅར་ཡག་གི་དུས་ཚོད་བཟོས་ནས་བཅར་བའི་དགོང་དག་དེ། ཨ་ནི་མ་སུ་རི་ནས་ཨ་ནི་པོཌ་ཀཱསྚ་ཟེར་གྱི་འདུག་པ། དཔལ་ལྡན་ཚོགས་གཙོ་མཆོག་པོཌ་ཀཱསྚ་བཏང་ཤག་པོཌ་ཀཱསྚ་ངས་ཐེངས་མ་གཉིས་ཉན་ཡིན། ད་ཛ་དྲག་ཅིག་ག་པར་འདུག་སུ་ག་རེ་བྱས་ཤག་དཀའ་ངལ་ག་རེ་འཕྲད་ཤག་ཐེངས་མ་གཉིས་རིང་བའི་སུ་ཆུ་ཚོད་2དང་ཕྱེད་ཀ་ཙམ་བལྟ་ཡ། ད་དུང་ཐེངས་མ་གཉིས་བལྟ་ཡིན། དེ་བ་ལས་མེད་འགྲོ་སོང་། ཨ་ནི་མ་སུ་རི་བོད་ཁྱིམ་ལ་ཕར་ཤེས་རིག་གི་ཡི་གེ་ཞིག་བཏང་ནས་ད་ག་འདྲས་བྱས་པ་རེད། བྱུང་སྟངས་བྱུང་ཁུངས་བྱུང་རིམ་ཐག་གཅོད་ཚང་མ་ཚུར་བཏང་ཤོག་ལབ་རེད། ཚང་མ་ཚུར་བཏང་སོང་། བཏང་པའི་སྐབས་ལ་ཤེས་རིག་དྲུང་ཆེ་ང་གཉིས་དང་དྲུང་འཕར་ང་ཚོ་བསམ་བློ་ཞིག་བཏང་ནས། མ་སུ་རི་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་དེ་སྤྱི་ཟླ་2025གི་སྤྱི་ཟླ་2པའི་ཚེས་19ལ་གཏན་འཁེལ་ཚར། ད་དེ་གཏན་འཁེལ་ཚར་བ་ཉེ་བའི་ཆར་རེད། ད་གནད་དོན་འདི་དུས་ཚོད་ཏོག་ཙམ་བཏོན་ནས་ང་ཚོ་འགན་འཛིན་ལྷན་ཚོགས་ཀྱིས་ལྟ་དགོས། ཆེད་སུ་མངགས་ནས་འགན་འཛིན་ལྷན་ཚོགས་དེའི་ཆེད་དུ་བཙུགས་ཡོད་མ་རེད་ད། བལྟས་པའི་སྐབས་ལ་ད་འགན་འཛིན་ལྷན་ཚོགས་ནང་ལ་ཤེས་ཡོན་ལྟེ་གནས་ཁག་གི་འགན་འཁུར་མཁན་ཚང་མ་ཡོད་རེད། དགེ་བཤེས། དེའི་ནང་ལ་ཨུ་ཏར་ཁཱནད་ཀྱི་དཔལ་ལྡན་ཚོགས་གཙོ་མཆོག Chief Minister གི Chief Secretary ཟུར་པ་ཅིག་ཡང་ཡོད་རེད་རྒྱ་གར། ད་ང་ཚོའི་དུས་ཚོད་ཅིག་བཏོན་ནས་ད་མ་སུ་རི་བོད་ཁྱིམ་གྱི་འགན་འཛིན་ད་འགྲེལ་བཤད་རྒྱབ་ཤོག་ཞུ། ད་ཁོང་གི་འགྲེལ་བཤད་ཆ་ཚང་མགོ་ནས་གཞུག་བར་ལ་འགྲེལ་བཤད་ཅིག་བསྐྱོན་རེད། འགྲེལ་བཤད་བསྐྱོན་ཚར་བའི་རྗེས་ལ་ཨ་ནི། བསྐྱོན་ཚར་བའི་རྗེས་ལ་ འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཚང་མ་གིས་ག་རེ་དོ་སྣང་བྱུང་། ཁོ་རང་ཚོ་གི་ཞིབ་འཇུག་ཚོགས་མི་བདུན་འདུག་ཞིབ་འཇུག་ཚོགས་ཆུང་དེ་གའི་སྒྲིག་གཞི་གཞིར་བཟུང་ཞིབ་འཇུག་བྱས་འདུག་མི་འདུག་བལྟས་པའི་སྐབས་ལ་ཏག་ཏག་བྱས་ཤག་ཨ་ནི་ཡང་བསྐྱར་དེ་ལ་ཞིབ་འཇུག་བྱེད་དགོས་ཡ་འདུག་གས་ལྟ་བ་རེད། བྱེད་དགོས་ཡ་མ་མཐོང་བ་རེད། ད་དེའི་རྗེས་ལ་ཡ་ཨ་ནི་ང་ཚོ་ད་གིན་ངས་ཞུས་པ་ནང་བཞིན་སྐུ་ངལ་འཕྲད་སོང་གསུང་མཁན་དཔལ་ལྡན་ཚོགས་གཙོ་པོ་ཌི་ཀ་སི་ནང་ལ་མི་མང་པོ་སྡུག་བསྔལ་ཞེ་པོ་ཅིག་ཟ་ཡིན་ས་རེད། ཨ་ནི་པོ་ཌི་ཀ་སི་དེ་ད་དཔལ་ལྡན་སྲིད་སྐྱོང་མ་སུ་རི་ལ་ཐེངས་མ་གཉིས་བཅར། ཤེས་རིག་བཀའ་བློན་ཐེངས་མ་གཉིས་བཅར། ཤེས་རིག་དྲུང་ཆེ་ཐེངས་མ་གཉིས་བཅར། དགེ་རྒན། ལས་བྱེད། སློབ་ཕྲུག་འགན་འཛིན་ཚང་མ་མཉམ་དུ་ཁ་ཁ་སྐད་བཤད། ཨ་ནི་དུས་ཐོག་ཞུ་ཡག་གི་བརྒྱུད་རིམ་ཆ་ཚང་ཡོད་པའི་བརྒྱུད་རིམ་དེ་མ་ཞུ་བ་བྱས་ནས་པོ་ཌི་ཀ་སི་གནང་དགོས་ཡག་གི་གནས་སྟངས་དེ་ག་རེ་ཆགས་ཡིན་ན་མགོ་མ་ཚོས་རེད་པ། མཐའ་མ་འགན་འཛིན་ལྷན་ཚོགས་མ་སུ་རི་འགན་འཛིན་ལྷན་ཚོགས་ཀྱིས་ཁོ་རང་ཚོ་ལ་མ་སུ་རི་གི་འགན་འཛིན་དང་འགན་འཛིན་གཞོན་པ་ལ་ལམ་སྟོན་ག་རེ་བྱས་པ་ཡིན་ཟེར་ན། མ་འོངས་པ་འདིའི་རིགས་བྱུང་བ་འདྲ་བྱས་ན། ལམ་སང་ལམ་སང་ག་ཚོད་མ་སུ་རི་གི་གནས་སྟངས་འདི་SOS བུ་ཁྱིམ་ག་ས་ཁྱིམ་ཚང་གཉིས་པ་གི་མ་ཚབ་ཚེ་རིང་དབང་མོ་ལགས། ང་ཚོ་གསུངས་ན་འགྲིག་གི་རེད་པ། ད་འདི་འདྲས་ད་ལོ་གསུམ་མན་བྱས་ནས་ཤེས་ནས་པོ་ཌི་ཀ་སི་ནང་བསྡད་ནས་ཨ་ནི་མི་མང་པོའི་མྱ་ངན་ནང་ཟགས་སོང་བ། ད་འདི་འདྲའི་རིགས་དེ་ལམ་སང་ལམ་སང་ཐག་གཅོད་བྱེད་དགོས་རེད། གཉིས་པ་དེ་ལ་ཡང་ཨ་ནི་དགེ་རྒན་རབ་བྱུང་ན་སོ་སོ་ཕྲུ་གུ་ཡོད་པའི་འཛིན་གྲྭ་དེ་ནང་དགེ་རྒན་ཁྱེར་ནས་མ་བཏང་ཨ། འདི་བཏང་ན་འགྲིག་མི་འདུག་ད་མཚམས་རེ་ཚན་རིག་དགེ་རྒན་ཨང་རྩིས་དགེ་རྒན་གཅིག་འཛིན་གྲྭ་བཞི་ལྔ་འགྲོ་དགོས་ཡ་ཆགས་ཀྱི་ཡོད་རེད། ད་སློབ་གྲྭ་ནང་ལ་ཕྱག་ལས་གནང་མྱོང་བ་ཚོ་མཁྱེན་གྱི་རེད། མ་འགྲོ་མ་བཏང་ཀ་མེད་ཐུག་པའི་གནས་སྟངས་འདི་ལ་ཁོང་ཚོ་ལམ་སྟོན་ཡག་པོ་བྱས་ནས་བཏང་ཤོག་ད་ནང་བཞིན་མ་སུ་རི་བུ་ཁྱིམ་གྱི་ཕྱག་ལས་གནང་མཁན་འགོ་ལས་ཚང་མ་དྲང་པོ་དྲང་གཞག་ཁྲིམས་དང་སྒྲིག་གཞི་བླང་དོར་སྒྲིག་གཞི་མ་འགལ་བ་ཅིག་ཡིན་གཅིག་མིན་གཅིག་གནང་དགོས་ཡས། སློབ་གྲྭའི་ནང་ཁོར་ཡུག་སྐྱིད་སྣང་ཕྲུ་གུ་ཚོ་སྐྱིད་སྣང་དགེ་རྒན་སྐྱིད་སྣང་ཁོར་ཡུག་དེ་འདྲ་སྤེལ་དགོས་ཡས། ཨ་ནི་ཁ་སང་ད་ལྟ་ངས་སྐད་ཆ་ཚིག་གཅིག་ལས་བཞག SOS ཁྱིམ་ཚང་གཉིས་པའི་མ་ཚབ་ཀྱི་བུ་མོ་འདི་ལ་ཡ་ཨ་ནི་སེམས་དང་ལུས་དང་སྡུག་བསྔལ་ཞེ་པོ་བྱུང་བཞག་ཨ་འདི་ལ་ཨེ་ཝི་ཌེན་སི་དཔལ་ལྡན་ཚོགས་གཙོས་ཨེ་ཝི་ཌེན་སི་གཅིག་ཀྱང་མི་འདུག་ཨེ་ཝི་ཌེན་སི་གཅིག་ཀྱང་བུ་མོ་དེ་ནི་ད་སྐྱིད་ཤང་ཕེབས་བསྡད་བཞག་མ་ད་པོ་ཌི་ཀ་སི་འདི་དཔལ་ལྡན་ཚོགས་གཙོས་པོ་ཌི་ཀ་སི་འདི་ལ་གཞི་བཞག་ནས་ད་བུ་མོ་མིང་བཏོན་བྱེད་མཁན་དགེ་རྒན་དེ་གི་བུ་མོ་དེ་སེམས་སྐྱོ་ནས་ཌི་པི་རེ་ཤན་དཔལ་ལྡན་ཚོགས་གཙོས་ཌི་པི་རེ་ཤན་ནང་ཕྱིན་ནས་སའི་ཀ་ཊི་རི་སི་ཊི་དང་འཁྲིད། སའི་ཀ་ཊི་རི་སི་ཊི་གི་ ནང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དེ་ཞུ་གནང་རོགས། ཚིག་གཅིག་དཔལ་ལྡན་ཚོགས་གཙོས་འདི་ལ། གསོལ་ཇ་པར་སེན་འགྲོ། གསོལ་ཇ་པར་སེན་ད་ཚིག་གཅིག་ཞུ་སྐར་མ་གཅིག་རེད་པ། ཡང་ཡང་ང་དེ་ཡང་ལགས་ལགས། ད་མཇུག་བསྡུ་རོགས་གནང་། ལགས་གསུང་རོགས་གནང་། པུ་ལིས་ཀམ་པི་ལེན་བྱས་སོང་ད་དཔལ་ལྡན་ཚོགས་གཙོ། ཁ་པར་རྩ་ལ་ཕེབས་ན། དཔལ་ལྡན་ཚོགས་གཙོ་ད་གསོལ་ཇ་མགྱོགས་སུ་འགྲོ་ཡག་ཆེ། པུ་ལིས་ཀམ་པི་ལེན་བྱས་ལབ་རེད། སའི་བར་དཔལ་ལྡན་ཚོགས་སའི་བར་བུ་ལིང་རེད། པུ་ལིས་ལ་སྐྱེལ་ལབ་མཁན་དེ་སྐུ་མཁྱེན་ཐང་སི་བྱེད་རོགས་བྱེད་ད་ལྟ་བར་དུ་སྐྱེལ་ཡོད་མ་རེད་ད། འདི་བུ་མོ་དེ་ཌི་པི་རེ་ཤན་ནང་ལ་འགྲོ་བསྡད་ཡོད་རེད། དེ་ཚིག་གི་བསམ་བཏང་རོགས་བྱེད་ཞུ་ཡ་ཡིན་ད་གཙོ་བོ། ད་ལྟ་འདི་ཀུ་རེ་ཤི་དེ་ཕྱག་བརྐྱངས་མཁན་དེ་ཞུས་ཟིན་པ་དེ་26་ཤོང་སོང་། ད་ལྟ་23ལྷག་དེ་དེའི་རྗེས་ལ་གོ་སྐབས།